རྣམ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་ད་ལྟ་བརྙན་འཕྲིན་འདི་ཨ་ནི་ད་མོ་ཊ་ནང་ལ་བཟོ་གི་ཡོད། ཨ་ནི་མོ་ཊ་ནང་བཟོ་དགོས་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ངེད་ཀྱི་དེ་རིང་གི་ཨ་ནི་ཅ་ལག་གསར་པ་འདི་ཨ་ནི་མོ་ཊ་དང་འབྲེལ་བ་ཡོད་རེད། ངེད་ཀྱིས་ད་ལྟ་མོ་ཊ་ནང་ལ་གཟིགས་པ་ཡིན་ན་ཨ་ནི་འདི་ནང་ལ་ཨ་ནི་ཏར་སྐུད་མ་ཐུག་ནས་ཨ་ནི་ང་ཚོ་ཡང་གཞས་བཏང་ཡ་དང་ཨ་ནི་ཁ་པར་ཡར་བཀྱག་ཡ་དང་དེ་འདྲས་ཡོད་མ་རེད། ངས་འདི་ན་ཁྱད་ཆོས་མེད། ཡིན་ནའི་འདི་ཁྱད་ཆོས་འདི་མེད་པ་གང་ལ་ད་ངེད་ཀྱིས་ཨ་ནི་འདི་ཅིག་ཐུག་ཡས་ཀྱི་ཅིག་རྩད་གཅོད་བྱེད་ན་བསམ་སོང་ར། ཨ་ནི་ངེད་ཀྱིས་ཡར་མར་ལྟ་དུས་གོ་དུས་ཨ་ནི་ངས་ཛེབ་ཀྱི་ད་ལྟ་བླུ་ཊུཐ་གི་ཨ་ནི་ད་ལྟ་འཕྲུལ་ཆས་འདི་ཨ་ནི་དངོས་གནས་ཁོ་རང་ཡག་པོ་ཞིག་འདུག་ཨ་ནི་གཞན་དང་མ་འདྲ་བ་བྱས། ཨ་ནི་ཁྱད་ཆོས་ཡག་པོ་འདུག་ཨ་ནི་ད་ལྟ་འདི་ན་ཁྱད་ཆོས་འདི་ཨ་ནི་ད་ལྟ་དུས་ཚོད་དང་མཐུན་པ་ཨབ་ཊུ་ཌེཊ་རེད་ཤག་ཨ་ནི་འདི་ན་བླུ་ཊུཐ་4.1་བྱས་རེད་བ། ཨ་ནི་འདི་ད་ལྟ་ཨའི་ཕོན་དང་ཨ་ནི་ཨེན་ཌོ་རོའིཌ་དང་དེ་ཚང་མ་ལ་ཨ་ནི་འགྲོ་གི་འདུག་ཀམ་པེ་ཊི་བལ་རེད་ཤག་ཨ་ནི་འདི་ནང་ལ་ཨ་ནི་ཨའི་ཕོན་འདྲ་ཡིན་ན་ཀུ་ཤུ་རྟགས་ཅན་གྱི་ཁ་པར་འདྲ་ཡིན་ན་ཀུ་ཤུ་རྟགས་ཅན་ཁ་པར་ནང་ལ་ཨ་ནི་སི་རི་ལབ་ཡ་ཅིག་ཡོད་རེད། ཝོའི་སི་རི་ཀོག་ནི་ཤན་དང་དེ་ཚོ་ཡོད་རེད། འོ་འདི་ཨ་ནི་ཡག་ཐག་ཆོད་ཞིག་ལས་ཀ་བྱེད་ཀྱི་རེད་ལབ་ནས་འདི་ནང་ལ་བྲིས་ཤག་དེ་འདྲ་ཞིག་རེད་ཤག་ཨ་ནི་འདི་ལ་གོང་ཚད་འདི་ཨ་ནི་ད་ཨེ་མ་ཛོན་ནས་མངགས་ཡིན། ཨ་ནི་སྒོར་མོ་1899་རེད་ཤག་1900་འདྲ་ཞིག་རེད་ཤག་དེ། ཨ་ནི་འདི་ལས་ཡང་ཁྱད་དེ་འདྲ་ཞིག་ཅ་ལག་ཁ་ཤས་དེ་འདྲ་འདུག་ཡིན་ནའི་འདི་ལ་ཨ་ནི་འདི་དང་ཨ་ནི་ཕ་གི་འདི་འགྲན་བསྡུར་བྱེད་པ་ཡིན་ན་ཨ་ནི་འདི་དེ་ཡག་མདོག་ཁ་འདུག་འདི་དེ་ང་ཚོས་ད་སྒམ་ཕྱེ་ནས་ཅིག་ལྟ་གི་ཡིན། འདི་ན་ག་རེ་ག་རེ་སླེབས་ཀྱི་ཡོད་མེད་བྱས་ར། ཨ་ནི་འདི་དེ་བརྒྱུད་སྟངས་དེ་ག་འདྲས་ཡིན་མེད་དང་ཨ་ནི་ག་འདྲས་ག་འདྲས་བེད་སྤྱོད་བཏང་སྟངས་དེ་ག་འདྲས་བཏང་དགོས་ཡོད་མེད་བྱས་ར། འདི་གི་སྐད་དེ་ཚོ་ཡག་པོ་གོ་བདེ་གོ་མི་བདེ་ཅིག་ལྟ་ཡ་བྱས། ལགས་སོ། ཨ་ནི་ང་ཚོ་སྒམ་ཕྱེ་ནས་ཅིག་ལྟ་གོ། ཝ་རན་ཊི་ག་ཅི་རེད་ཤག་དེ་གན་ཁ་ག་ཅི། This product is covered by limited warranty from Zepp. The original purchase of ལོ་གཅིག་གི་ཨ་ནི་གན་ཁ་འདུག་སྐྱོན་འགྲོ་ཤོར་ཕྱིན་ན་ཨ་ནི་ཁོང་ཚོ་མཉམ་དུ་འབྲེལ་བ་བྱེད་ན་ཨ་ནི་ཁོང་ཚོས་ཀྱི་བཟོ་ཡ་དང་དེ་འདྲ་གནང་གི་ཡོད་ས་རེད། ད་དེ་བེད་སྤྱོད་བཏང་སྟངས་ག་འདྲ་ག་འདྲ་བཏང་དགོས་ཡོད་མེད་ཅིག་ར། མཐུད་སྟངས་དེ་ག་འདྲ་མཐུད་དགོས་ཡོད་མེད་དང་ཁོང་འགྲོ་ཞིག་འདུག་འདི་ན་གཟིགས་དགོས་ཡ་དེ་གལ་ཆེན་པོ་དེ་འདྲ་འདུག་འདི་ག་མཐུད་ན་ཡག་པོ་ཡོད་མེད་དང་དེ་འདྲ་གང་ལ་ཡག་པོ་བཤད་ཤག་འདི་ན་ཨེ་པ་ཞིན་འདི་འགྲོ་ཅིག་གཟིགས་པ་ཡིན་ན། གསལ་པོ་སྟོན་རྒྱུ་དེ་ཚོ་ལ་དགའ་ཐུབ་ན་ཡག་པོ་ཡོད་རེད། འདི་དགའ་བ་ཡིན་ན་ཨ་ནི་ཡ་སྐད་འདི་གསང་ང་ལས་བྱས། འདི་རླུང་རྩ་ལ་མ་དགར་ལ་བཤད། རླུང་རྩ་ལ་དང་ཨ་ནི་འདི་སི་ཊེ་རིང་སྒང་ལ་མ་དགར། ཤེལ་སྒང་ལ་མ་དགར་ལ་བཤད་ར། དེ་འདྲ་དགར་ན་ཡང་ཐག་རིང་དྲགས་ཡོད་ཟེར་བ། འཕྲུལ་ཆས་འདི་ཆུང་ཆུང་ཞིག་འདུག་འདི་དེ་འདྲ་འདི་རེད། བྱ་རས་དེ་འདྲ་འདི་བ་བྱོས་ར། འདི་བ་དེ་ངར་ལྕགས་རེད་ཤག་ངར་ལྕགས་དེ་འདྲ་ཐུག་མི་འདུག་ཁོ་རང་ཁོ་རང་ངར་ལྕགས་དགའ་རབ་ཤུགས་ཆེན་པོ་འདུག་འདི་དེ་ཁ་ཕྱེ་ར། འདི་ན་འཐེབ་པ་ཞིག་འདུག་སྦྱར་རྩི་དེ། ཨ་ནི་ཞུམ་ཡང་ཅིག་ཏག་ཏག་མ་བསྡད་ཅིག་ཡང་ཅིག་ས་ཆ་དེ་ཡག་པོ་མེད་ན་ཨ་ནི་གཞན་པ་ཡང་སྒོ་ནས་སྦྱར་དགོས་ན་དེ་དེ་ཅིག་སྦྱར་བཞག་ན་ལས་ཀ་བྱེད་ཀྱི་འདུག་དེ་འདྲ་ཞིག་རེད་ཤག་འདི་དཀྱིལ་འདི་ཨ་ནི་དཀྱིལ་ལ་གློག་འབར་རེད་འདུག་གློག་དེ་འབར་བ་ཡིན་ན་ཡང་ཨོན་ཡིན་མེད་དང་ཡང་འབར་ཡོད་མེད་འབར་མེད་པ་བྱས། ཨ་ནི་འདི་ནང་ལ་ཨ་ནི་མའིག་བྱས། མའིག་བེད་འདུག་འདི་མཉམ་དུ་ཨ་ནི་ཏར་སྐུད་དེ་སླེབས་འདུག་བྱས། འདི་མཉམ་དུ་ཏར་སྐུད་གཅིག་USB་བྱས། USB་དེ་ཡང་ད་གློག་སྤྲད་ཆེད་དུ་རེད། ཨ་ནི་འདི་དེ་ཡང་ད་ང་ཚོས་ཀྱི་ཨ་ནི་གཞས་བཏང་ས་བྱོས་ར། འོ་འདི་ཨ་ནི་ཨི་ཁུང་འདི་ནང་བླུག་ཡས་རེད་དེ། ད་འདི་ང་ཚོ་སྒར་ནས་ལྟ་གི་ཡིན། འདི་ནང་ག་རེ་ག་རེ་ཡོད་གཅིག་ཨ་འདི་གཅིག་ལས་ཤག་འདི་གློག་ལེན་དེ་ར། འོ་འདི་རེད་ཤག་འདི་གློག་དེ་ཨ་ནི་ང་ཚོས་འདི་ལ་ཨ་ནི་ཡག་པོ་ཞིག་ག་རེ་འདུག་ཟེར་ན་ཕཱསི་ཊི་ཅར་ཇི་རེད་ཤག་2.1་ཨེམ་པི་ཡར་ག་ཅིག་མི་འདྲ་ཕཱསི་ཊི་ཅར་ཇིང་འདུག་འོ་འདི་ཨ་ནི་དངོས་གནས་ཁོ་རང་ཅ་ལག་མཉམ་འདི་མཉམ་དུ་རག་གི་འདུག་དཔེ་ཡག་པོ་འདུག་དེ་འདྲ་བྱེད་རོགས། བྱས། འདི་གློག་དམར་པོ་འབར་གི་འདུག་འདི་ཟུར་ནས་གཟིགས་པ་ཡིན་ན། འདི་གི་ཨིན་པུཊ་དེ་12 to་24་ཝཊ་ག་ཅིག་རེད་ཤག་ཨའུཊ་པུཊ་A་བྱེད་རོགས། ཨའུཊ་པུཊ་A་དེ་1་ཨེམ་པི་ཡར་རེད་ཤག་ནོར་མལ་བྱེད་རོགས། ཨ་ནི་B་དེ་2.1་རེད་ཤག་ཀུ་ཝིག་ཅར་ཇི་ལ་ནི་མི་འོ་འདི་རེད་ཤག་བླུ་ཊུཐ་གི་འདི་དེ་བརྒྱུད་བྱེད་རོགས། ད་ཛེབ་དེ་A་ན་བརྒྱུད་ན་འགྲིག་གི་རེད། འདི་ལ་ནི་ཤུགས་ཞེ་པོ་ཅིག་དགོས་མ་རེད། 1་ཨེམ་པི་ཡར་གི་བརྒྱུད་ན་འགྲིག་གི་རེད། A་ན་བརྒྱུད། ཨ་ནི་B་དེ་ཨ་ནི་2.1་ཀུ་ཝིག་ཅར་ཇི་རེད་དོ། འོ་འདི་ལ་ཨ་ནི་མོ་བཱའིལ་ཅར་ཇི་བྱས་དང་དེ་འདྲ་ཡོད་རོ། འོ་འདི་བྱས་ཆེད་དུ་ཨ་ནི་འདི་བཞག་བཞག་ན་ཡག་གི་རེད། B་དེ་ཨ་ནི་ཀུ་ཝིག་ཅར་ཇི་འདུག་མོ་བཱའིལ་མགྱོགས་པ་ཅར་ཇི་ཆགས་འགྲོ་གི་རེད། ད་འདི་ཅ་ལག་དེ་ག་པར་སྒར་ན་ཡག་པོ་ཡོད་མེད་དེ་བྱེད་རོ། འོ་འདི་དེ་འདྲ་རེད་ཤག་ཨ་ནི་འདི་སྒང་ལ་མ་སྒར་ལ་ཞུ་རོ། འདི་སྒར་བ་ཡིན་ན་ཏར་སྐུད་དེ་འཁོན་གི་རོ། ད་ སྟར་གུ་གྱོན་འདུག་གོ་དོན་ནི་ཡང་དཀའ་ངལ་འཕྲད་ཀྱི་རེད། ཨ་ནི་ཡང་འདི་ཡང་ད་རླུང་འགྲོ་ས་དེ་འདྲ་ཡོད་ར། གྲང་གློག་དེ་འདྲ་རླུང་འགྲོ་ས་དང་དེ་འདྲའི་ནང་ལ་མ་བཀར་ཞིག་ལ་ཤ་དེ་ག་ན་སྐད་ཡོད་ཚ་བོ་ཡོད་ར། བྱུང་ན་དེ་བཀར་ཐུབ་ན་ཡག་པོ་ཡོད་ས་རེད། བཀར་ཐུབ་འདི་བྱས། འདི་བར་དུ་ལ་ད་ང་ཚོ་ས་ཆ་ཁོ་མི་འདུག་དེ་འདྲའི་འགྲོ་ཞིག་བཀར་ན་ཡག་པོ་ཡོད་ས་རེད། ཨ་ནི་འདི་ན་ནི་འདི་རྩ་དང་མ་བཀར་ལ་ཤ་ལ་ཡ། ད་འདི་ཟེར་བ་ཡིན་ན་དེ་འགྲོ་ཞིག་ད་ངས་དེ་བཀར་ཡིན། དེ་ག་རེ་དེ་ཏག་ཏག་ཡོད་ས་རེད་ངས། འདི་ནང་འདི་ཐུབ་ཡ་བྱས། སྐད་ཆ་བཤད་འདུག་ང་ཚོ་མང་ཆེ་དེ་འགྲོ་ཞིག་པོ་ཟི་ཤན་དེ་འགྲོ་ཞིག་དེ་རོ། 3.5mm་གི་ཇེག་ཞིག་འདུག་འདི་དེ་ང་ཚོ་འདི་ཨོགས་ནང་བརྒྱུད་ཡ་རེད། ཨོགས་ནང་བརྒྱུད། ཨོགས་ནང་བརྒྱུད་པ་དང་ལམ་སང་དེ་ཐོན་སོང་། ཨོགས་ཨིན་པུཊ། འདི་བརྒྱུད་སོང་ཟེར་ནས་སླེབས་འདུག་ཨ། ད་བྱས། ཨ་ནི་ང་ཚོ་གི་ཡང་ད་འདི་ལ་ད་གློག་སྤྲད་འོ་ར། གློག་དེ་ཡང་ན་USB་རེད། སྟར་གུ་དེ། ཨ་ནི་USB་སྟར་གུ་དེ། ཨ་ནི་དེ་ལ་ད་འདི་མཉམ་དུ་ཡང་ད་པ་ཝར་སླེབས་འདུག་ཨ་ཌེབ་ཊར་དེ། མོ་བཱའིལ་ཅར་ཇི་བྱེད་ན་འགྲིག་གི་རེད། འདི་ལ་ཁ་གཉིས་འདུག་USB་སྟར་གུ་གཉིས་དགོས་འདུག་ཨ་སོ་སོ་གཅིག་ཡང་སོ་སོ་མོ་བཱའིལ་དང་དེ་འདྲ་བརྒྱུད་ན་འགྲིག་གི་རེད། དེ་འདྲ་བྱེད་རོགས། ད་དེ་གཟིགས་པ་ཡིན་ན་དེ། ལགས་སོ། ལམ་སང་གློག་ད་དམར་པོ་སྔོན་པོ། དམར་པོ་སྔོན་པོ་བར། དམར་པོ་སྔོན་པོ་དེ་ག་རེ་ཟེར་ན་ད་བྷུ་ལུ་ཊུ་ཐི་ཐུག་གི་འདུག་བྷུ་ལུ་ཊུ་ཐི་ཐུག་ལ་ལབ་དགོས་རེད། སོ་སོ་གི་ཁ་པར་ནས་བྷུ་ལུ་ཊུ་ཐི་དེ་ཨོན་བྱེད། ད་འདི་བ་ལ་ཐོན་སོང་། Zap BCK208་ལ་ཐོན་སོང་། དེ་ཐུག་ཀ་ནེག་ཊེཌ་ལ་སླེབས་སོང་། ད་ཐུག་ས་རེད། ང་ཚོ་དེ་བྷུ་ལུ་ཊུ་ཐི་དེ། བྷུ་ལུ་ཊུ་ཐི་ཐུག་ས་སོང་། ད་བྷུ་ལུ་ཊུ་ཐི་ཐུག་ས་ཞིག་ད་ང་ཚོ་གི་དེ་ན་ཤེས་རོགས་བཏང་ལེ་ན། ད་ང་ཚོ་གཞས་བརྗེ་དགོས་ཡིན་ན། ཡང་ཡག་པོ་བྱེད་ཀྱི་འདུག་ད་ང་ཚོ་ཁ་པར་དེ་འདྲ་ཐུག་དགོས། ལག་པ་ཐུག་དགོས་ཀྱི་མ་རེད། ཁ་པར་ལ་ལག་པ་ཁ་པར་ཕ་གིར་རང་བཞག་བཞག་ཞུ་ར། སྟར་གུ་མེད་པ་བྱས། ཁ་པར་དེ་ཕ་གིར་ང་ཚོས་བར་དུ་བཞག་བཞག་འགྲིག་རོ། ཁ་པར་བར་དུ་བཞག་བཞག་འགྲིག་རོ། གཞས་དེ་ཡང་ཕར་ཚུར་བརྗེ་དགོས་ཡིན་ན། ནེག་སི་བཏང་དགོས་ན། འདི་གི་བ་གི་ཨ་ནི་ངར་ལྕགས་དེ་ཡག་པོ་འདུག་མཁྲེགས་པོ་ཞུ་འདུག་ངར་ལྕགས་གྱོང་མི་འདུག་ཡག་པོ་འདུག་འོ་འདི་བྱེད་རོགས། གཞས་བཀག་དགོས་ཡིན་ན་འདི་མནན་ན་འགྲིག་རེད། སྒང་གི་ཛེབ་ལས་འདི། གཞས་འགག་སོང་། འོ་འགྲོ་ཞིག་རེད། ཨ་ནི་གཞས་བཏང་དགོས་ཡིན་ན། འོ་འདི་བྱེད་རོགས། ཨ་ནི་སི་རི་ཨེག་ཊི་ཝེ་ཊི་བྱས་ཏེ་འདི་མནན་བསྡད་དགོས་ས་རེད། འཕྲུལ་ཆས་འདི་ཨ་ནི་བྷུ་ལུ་ཊུ་ཐི་4.1་ལ་ཨ་ནི་འགྲོ་གི་རེད། 4.1་ལ་ག་རེ་ཡོད་ཟེར་ན་A2DP་ལབ་ཡ་ཅིག་ཡོད་རེད། A2DP་ལབ་ན་ག་ལབ་དགོས་རེད་ཟེར་ན། ད་ལྟ་ཅ་ལག་འདི་ཨ་ནི་འདི་ལ་ཨ་ནི་བྷུ་ལུ་ཊུ་ཐི་གི་ཁ་པར་དང་ག་རེ་ཡིན་ནའི་འཕྲུལ་ཆས་སྣ་ཁ་གཉིས་བྷུ་ལུ་ཊུ་ཐི་ཡོད་རྒྱུ། ཁ་པར་ཡིན་ན་རེད། ཅ་ལག་ཡང་བྷུ་ལུ་ཊུ་ཐི་གི་རིགས་ཡ་ད་སི་པི་ཀར་དང་ག་རེ་ཡིན་ནའི་ཅིག་ཅ་ལག་ཡང་ཡོད་རེད་བ། འོ་འདི་གཉིས་ཐུག་ཡ་ཡོད་རེད། ཁ་པར་ཡིན་ན་ཁ་པར་གཉིས་ཐུག་ཡ་ཡོད་རེད། ཨ་ནི་ཁོ་རང་གི་འདི་ནང་ལ་དྲན་པ་དང་ཉར་བཞག་གི་རེད། མོ་ཊ་དེ་ཨོན་བྱེད་ལམ་སང་ཨ་ནི་བྷུ་ལུ་ཊུ་ཐི་དེ་སོ་སོ་ཁ་པར་ནས་བྷུ་ལུ་ཊུ་ཐི་དེ་ཨོན་བྱེད་པ་ཡིན་ན་ཁོ་རང་ཁོ་རང་མཐུད་བཞག་གི་རེད། གོ་ནས་གོ་ནས་ཅིག་མཐུད་ཡང་ཚད་དེ་འདྲ་བྱེད་མ་དགོས་པ་བྱས། ཁོ་རང་ཁོ་རང་ཁ་པར་དེ་མཐུད་ཀྱི་འདུག་འོ་འདི་ཡག་པོ་འདུག་ཨ་ནི་ཁ་པར་གཉིས་པ་འདི་མཐུད་དུས་གོ་དུས་ཨ་ནི་དང་པོ་ཁ་པར་དང་པོ་དེ་བསད། ཁ་པར་གཉིས་པ་འདི་མཐུད་ན། ཁ་པར་གཉིས་པ་འདི་མཐུད་ཚར་བ་ཡིན་ན་ཨ་ནི་དཀའ་ངལ་ཡོད་མ་རེད། ཨ་ནི་ཁ་པར་ག་དུས་བེད་སྤྱོད་བཏང་ན་འགྲིག་གི་རེད། འོ་འགྲོ་ཞིག་རེད་ཤག་ཨ་ནི་ད་ང་ཚོ་སྐད་ཆ་ད་བཤད་པ་ཡིན་ན། ད་ང་གྲོགས་པོ་ལ་ཁ་པར་ཞིག་བཏང་གི་ཡིན། ད་ང་རང་གྲོགས་པོ་ལ་ཕོན་བཏང་ཡིན་ལྡི་ལི་ལ། ད་ང་ཚོ་སྐད་ཆ་ཞིག་དྲིས་རོགས་བཏང་རོགས། སྐད་ཆ་ག་འདྲ་གོ་གི་འདུག་ཧེ་ལོ། བཀྲ་ཤིས་བདེ་ལེགས། ཨོ་འོད་ཟེར་ཡང་ད་ག་རེ་བློ་བཟང་མིན་ཏེ། ཨ་ལེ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 ། ངའི་སྐད་ཡག་པོ་གོ་གི་འདུག་སྐད་ཡག་པོ་གོ་གི་འདུག་ སྐད་གཙང་མ་འདུག་ཨ་ལེ་ལེ། ཨོ་ཡ་ཨོ་ཡ། ང་འདི་ཨ་ད་ཅིག་ཅ་ལག་ཉོས་ཡིན་པ། འོ་འདི་ད་བརྟག་དཔྱད་བྱེད་ཀྱི་ཡོད་ཨ། ཨ་ལེ་ལེ། ག་ཡོད་མ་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 རེད། རང་སྐད་བཤད་ན་འགྲིག་ས་རེད། རང་སྐད་བཤད་འདི་འགྲིག་ས་རེད། ག་མི་འདུག་ཏེས་ཀོ། ད་ངས་མོ་ཊ་ཨོན་བྱེད་ཡིན། མོ་ཊ་ཨོན་བྱེད་ནས་སྐད་འདི་ག་འདྲ་གོ་འདུག་ཅ་ལག་འདི་ཉོས་ནས་ནི་ཅ་ལག་འདི་ཡང་ཕའི་མོ་ཊ་ལ་ག་རེ་རེད། ཨ་ནི་ཅ་ལག་འདི་སྐད་ག་འདྲ་གོ་གི་འདུག་འོ་འདི་ཅིག Bluetooth device རེད་རེད་རེད། སྐད་འདི་ཡག་པོ་གོ་གི་འདུག་གོ་གི་མི་འདུག་འོ་འདི་ཅིག་ལྟ་ཚུལ་ལྟ་ཡིན་པ། ཅེག་བྱེད་ཡིན་པ། ཡག་པོ་འདུག་ཨོ་ཡ། ཨོ་ཡ་ཨོ་ཡ་ཨོ་ཡ། ཐུགས་རྗེ་ཆེ། Okay, and bye. ཅ་ལག་དེ་ཡག་པོ་འདུག་ཨ་ནི་ངེད་ཀྱིས་ད་སྔོན་མ་ཅིག་ཅ་ལག་ཞིག་ཉོས་ཡིན། འཕྲུལ་ཆས་ཤིག་Bluetooth་ག་ཅི། Bluetooth་གི་ཅ་ལག་དེ་འདྲས་ཞིག་ཉོས་ཡིན་མིན་ན། དེ་འདྲས་ཞིག་ཉོས་ཡིན། འདི་ཡག་པོ་ཁྱོན་ནས་མི་འདུག་འདི་གཞུག་མ་ནས་འདི་གོང་ཁེ་པོ་དེ་འདྲས་མ་ཉོ་རོགས་བྱེད། སྒོར་མོ་300་རེ་ཞིག་སྤྲད་ཡིན་རེད་པ། སྒོར་མོ་300་རེ་ཞིག་སྤྲད་རེད། སྒོར་མོ་300་ལ་ནི་ཅ་ལག་འདི་ཡག་པོ་ཅིག་མི་འདུག་ཨ་ནི་སྐད་གཞས་བཏང་དུས་གོ་དུས་སྐད་ཅིག་ཡོད་ར། བཱས་དང་དེ་ཚོ། འོ་འདི་ཡག་པོ་ཐོན་གྱི་མི་འདུག་ཨ་ནི་ཅིག་སྐད་ཀྲབ་ཀྲབ་ཞུ་ཞིག་འདུག་ཨ་ནི་གཞུག་མ་དེ་འདྲས་ཨ་ནི་གོང་ཁེ་པོ་དེ་འདྲས་མ་ཉོ་རོགས་བྱེད། ཨ་ནི་ཨ་ད་དེ་སྒོར་མོ་1900་རེད། འོ་འདི་ཨ་ནི་ཅ་ལག་དངོས་གནས་ཁོ་རང་སྐད་ཡིན་ནའི་ཏིག་དེ་ཡིན་ད། ཨ་ནི་སྐད་དེ་ཡག་པོ་གོ་གི་འདུག་སི་པི་ཀར་ནས་སྐད་གོ་ཡ་དེ་སྐད་གཙང་མ་ཡག་པོ་འདུག་ཨ་ནི་འདི་འདྲ་བོ་ཅིག་ན་སྐད་དཔེ་ཀྲབ་ཀྲབ་འདྲ་བོ་ཞིག་གོ་ཡག་པོ་ཅིག་མི་འདུག་འདི་ཡང་ཅིག་ Bluetooth་འདྲ་བོ་ཞིག་རེད་ཡིན། སྒོར་མོ་200་རེ་300་རེ་ཞིག་སྤྲད་ཡིན། སྔོན་མ་ངས་ཨེ་མ་ཛོན་ནས་ཉོས་ཡིན། ཡག་པོ་ཁྱོན་ནས་མི་འདུག་འོ་འདི་འདྲ་ཁྱོན་ནས་མ་ཉོ་རོགས་བྱེད། ཨ་ནི་ཨ་ད་འདི་ཅ་ལག་འདི་དངོས་གནས་རྒྱུ་ཆ་ཡག་པོ་འདུག་ཨ་ནི་ངས་ག་ད་གར་ཡོད་དེ་དེ་ལ་གར་བཞག་ཡོད། གཟིགས་པ་ཡིན་ན། ལས་རེད། ཨ་ནི་དེ་རིང་གི་ཨ་ནི་འདི་ཛེབ་བྷུ་ལུ་ཊུ་ཐི་གི་ཨ་ནི་འཕྲུལ་ཆས་འདི་སྐོར་ལ་ངོ་སྤྲོད་དེ་འདྲ་ཞིག་ཡིན། ཨ་ནི་འདི་ཅ་ལག་འདི་ཨ་ནི་འཕྲུལ་ཆས་འདི་ཨ་ནི་དངོས་གནས་ཁོ་རང་མཉེས་པོ་བྱུང་ཡོད་ན་ཡིན་གཅིག་མིན་གཅིག་ལའིཀ་དང་ཨ་ནི་གྲོགས་པོ་ནང་ཚོ་ལ་ཤེར་བྱེད་རོགས་གྱིས། ཤེར་གང་མང་མང་བྱེད་རོགས་གྱིས། ཨ་ནི་ཡང་འདོད་ཡང་ངེད་ཀྱི་ཨ་འདི་ཡུ་ཊུབ་གི་ཨ་ནི་ཆེ་ནལ་འདི་ཨ་ནི་སབ་སི་ཀ་རའིབ་གནང་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་། འདི་བ་དེ་ལ་སབ་སི་ཀ་རའིབ་ལབ་ནི་ཡོད་རེད། སབ་སི་ཀ་རའིབ་བྱེད་རོགས་གྱིས། ཅ་ལག་འདི་ཨ་ནི་ཉོ་ཡས་དང་མཉེས་པོ་བྱུང་ཡོད་ན་ཅིག་གཟིགས་དགོས་ཡོད་ན་ངེད་ཀྱི་ཨ་འདི་ཌི་སི་ཀི་རིབ་ཤན་ནང་ལ་ད་ཁ་པར་སླེབས་སོང་། ཧེ་ལོ། ཧེ་ལོ། ཨོ་བཀྲ་ཤིས་བདེ་ལེགས། ཨོ་པ་སངས་ཡིན། ཨོ་ཁྱོད་ངེད་ཀྱི་སིམ་འདི་ཡག་པོ་འདི་ན་འདི་ཇི་ཡོ་འདི་བླུགས་རོགས། ཨ་ལེ་ལེ། ཨ་ནི་ནམ་བར་ཀོན་ཊེག་ཅིག་འདི་ཡིན་འདི། ཨ་ལེ་ཨོ་ཡ་ཨོ་ཡ། ངེད་ཀྱི་སྐད་འདི་ཡག་པོ་གོ་གི་འདུག་གོ་གི་འདུག་ཨ་ལེ་ལེ། ང་ད་ལྟ་འཕྲུལ་ཆས་ཅིག་ཅ་ལག་འཕྲུལ་ཆས་ཅིག་ད་ལྟ་འདི་ཅེག་བྱེད་བསྡད་ཡོད། བརྟག་དཔྱད། འཕྲུལ་ཆས་ཡང་ད་མོ་ཊ་ལ་ག་རེ་བྷུ་ལུ་ཊུ་ཐི་འདི་བརྟག་དཔྱད་བྱེད་བསྡད་ཡོད། འོ་འདི་སྐོར་ལ་ནི་ཡང་སྐད་འདི་ཡག་པོ་གོ་གི་འདུག་གོ་གི་མི་འདུག་ཅེས་སྐད་ཆ་དྲིས་ཡས་ཅིག་ཡིན་པ། ཨ་ལེ་སྐད་གོ་གོ་འདུག་ཨོ་ཡ་ཨོ་ཡ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨོ་ཡ། ཨོ་ཡ་བའི། ཨོ་ཨོ། དེ་འདྲ་ཞིག་རེད་ཤག་ཨ་ནི་ཅ་ལག་འདི་སྐད་ནི་ཡག་ཐག་ཆོད་གོ་གི་འདུག་ཨ་ནི་ད་ང་ཚོས་ཁ་པར་རྒྱག་འདུག་གོ་འདུག་ཨ་ནི་ཡང་ཅིག་མོ་ཊ་བཏང་འགྲོ་འདུག་གོ་འདུག་ཁ་པར་ལག་པར་ཉར་ཅིག་ཨམ་ཅོག་ཉན་བསྡད་རྒྱུ་རེད་པ། ད་དེ་འདྲ་བྱེད་པ་ཡིན་ན་ཨ་ནི་ཅིག་ཉེན་རྟོག་པ་ཡིན་ནའི་རྙོག་དྲ་བཤད་དང་ཨ་ནི་འོ་འདི་གི་ཨ་ནི་ཡང་མོ་ཊ་བཏང་འདུག་ཡིན་ནའི་ཡང་ཅིག་དོན་དག་ཁ་ཐུག་མོ་ཊ་བཏང་ཡང་དོན་དག་མ་སླེབས་པ་བྱས་དེ་འདྲ་བྱས་ཨ་ནི་མོ་ཊ་རྡུང་ཁ་ཐེབས་དང་ག་རེ་ཡིན་ན་ཉེན་ཁ་ཡོད་རེད། འོ་བྱས་ན་འདི་དངོས་གནས་ཁོ་རང་རྒྱུ་ཆ་ཅ་ལག་འདི་དངོས་གནས་ཕན་ཐོགས་པོ་ཞེ་པོ་ཞིག་འདུག་ཨ་ནི་འོ་འདྲ་ཞིག་ཨ་ནི་འདི་ཅ་ལག་འདི་ཨ་ནི་གཟིགས་དགོས་ན་ངེད་ཀྱི་ཨ་ད་འདི་བ་དེ་ལ་ཨ་ནི་ཨ་ད་འགྲེལ་བཤད་ཀྱི་སྒམ་ཅིག་འདུག་ཌི་སི་ཀི་རིབ་ཤན་གྱི་བོག་སི་འོ་ནང་ལོགས་ལ་ཨ་ནི་འདི་གི་ཨ་ནི་ག་བ་ནས་ཉོ་དགོས་ཡོད་མེད་ཅིག་ཡོད་རེད། ཨེ་མ་ཛོན་གྱི་ཨ་ནི་དེ་ནས་ངེད་ཀྱི་ཨ་ད་བ་ལ་ཨ་ད་ཁ་བྱང་འདི་སྤྲད་ཡོད། ཨ་ནི་ཁ་བྱང་འདི་ནས་གཟིགས་རོགས་གྱིས། ངེད་ཀྱི་ཨ་ད་དེ་ནས་གཟིགས་པ་ཡིན་ན་ངེད་ཀྱི་ཨ་ད་ཡུ་ཊུབ་ཆེ་ནལ་ལ་ཨ་ནི་ཅིག་རྒྱབ་སྐྱོར་རག་གི་རེད་ང་ལ། འོ་འདི་གི་ཨ་ནི་སྐུ་མཁྱེན་དེ་ནས་ཉོ་རོགས་གྱིས། ཨ་ནི་བ་གི་ཁ་བྱང་དེ་ནས་ཉོ་རོགས་གྱིས། ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་བོད་རྒྱལ་ལོ།